དེ་སེམས་ནང་ལ་དངངས་སྐྲག་བྱས་འགན་རབ་ཞིག་སླེབས་ཡོང་དུས་འགན་མ་བྱས་ན་ཨེ་ནི་གལ་མི་འདུག་བ། དཔེར་ན་འདིར་ཆ་བཞག་ནས་རེད། ཅིག་མི་འབུམ་ད་རྒས་རྒས་རུ་འབུམ་གཉིས་ཙམ་ཡོད་ཡིན་ན་ང་དཀའ་ངལ་མེད། ཅིག་ང་ཐོག་བྱུང་བསམ་པ་ང་དམག་བྱེད་སེམས་བསམ་པ་དཀའ་ངལ་མེད། མིན་གཅིག་པ་རེད། བཞུགས་ཁྲི་སྒང་ལ་སྡོད་མཁན་གྱི་མི་དེ་དང་ཁྱེད་རང་ཚོ་ཁ་ཡར་ལོག་སྡོད་མཁན་མི་དེ་ཡིན་ཏེ། ལུས་པོའི་ཆ་ནས་བརྩིས་ནས་མིའི་ལུས་རྟེན་གཅིག་པ་རེད། བསམ་བློའི་ཐོག་ནས་ཆ་བཞག་ནས་མིའི་བསམ་བློ་གཅིག་པ་རེད། རྣམ་རྟོག་འདྲ་མི་འདྲ་ཤར་ཡོད་པ་ཡི་གཅིག་པ་རེད། ཉོན་མོངས་ཡོད་པ་ཡི་གཅིག་པ་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྐྱེ་ཡག་གི་ནུས་པ་ཡོད་པ་ཡི་གཅིག་པ་རེད། བརྒྱ་ཆ་100་ཐམ་པ་གཅིག་པ་རེད་བ། ད་དེ་ཅིག་རེ་དོགས་བྱ་གི་བསྡད་མི་འདུག་བ། ཁྱེད་རང་ཚོའི་བདེ་བ་འདོད་ཀྱི་ཡོད་རེད། ང་ཡང་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་མི་འདོད་པ་རེད། ཁྱེད་རང་ཚོའི་སྡུག་བསྔལ་མི་འདོད་པ་རེད། ཐོབ་ཐང་ཡོད་པ་གཅིག་པ་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཁམས་བདེ་གཤེགས་སྙིང་པོ་ཡོད་པ་གཅིག་པ་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ནུས་པ་ཡོད་པ་གཅིག་པ་རེད། ཐོབ་ཐང་ཡོད་པ་གཅིག་པ་རེད། ད་ག་རེ་ཟེར་ལབ་ན། ཅིག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི་གིས་དཔྱད་པ་བྱས་ནས། དངོས་གནས་དྲང་གནས་ཀྱི་ད་གཏན་དུ་བདེ་བ་ཅིག་ཡོང་གི་འདུག་ག་མི་འདུག་ག། ཡོང་གི་འདུག་ན་དེ་ཡོང་ཡག་གི་ཐབས་ཤེས་ག་འདྲ་བྱེད་དགོས་འདུག་ག། ད་འདི་བསམ་བློ་བཏང་ཡག་རེད་བ། བསམ་པ་འདི་འདྲ་ཡིན་དུས་རེ་དོགས་ག་གེ་མེད་པ་བྱས། བསམ་པ་རྣམ་དག་ཕྱི་གསལ་ནང་གསལ་བྱས་བསྡད་བྱས་ན་སེམས་ལ་དངངས་སྐྲག་ཡོང་གི་མི་འདུག་བ། འདི་ཞེ་པོ་ཅིག་ཁྱད་པར་འདུག། ཅིག་ཞེད་སྣང་རུ་བྱས་ཅིག་འདུག་བྱས་པ་ཡིན་ན་ཨེ་ནི་སེམས་ལ་དངངས་སྐྲག་ཡོང་བསྡད་མཁན་ཅིག། བསམ་པ་དེ་འདྲ་ཡིན་དུས། གང་ལྟར་འཕྲལ་དུ་ཡིན་ན་ཡང་ཅིག་གཞན་ཟེར་ཡ་དེ་རྩ་ཆེ་ཞིག་རྩིས་བྱས་བྱས་པ་ཡིན་ན་སོ་སོ་བློ་བདེ། བག་ཕེབས་པ། དངངས་སྐྲག་གི་རེ་དོགས་ཀྱིས་བཅིངས་བྱས་པ་དེ་ཁྱོན་ནས་མེད་དེ་ངས་ཆགས་ཡོང་དུས་ཞེ་པོ་ཅིག་ཕན་ཐོགས་འདུག་པ། ཨ་ནི་སེམས་སྐྱིད་པ་བག་ཡངས། དེ་ལ་བརྟེན་ནས་ལུས་ཀྱི་འབྱུང་བ་སྙོམས་པ། དེ་ལ་བརྟེན་ནས་ལུས་བདེ་བ། དེ་ལ་བརྟེན་ནས་ཚེ་རིང་བ། ཡོང་འདུག་ང་སྐད་གྲགས་བྱུང་ན་བསམ་ནས་འབད་རྩོལ་བྱས་ན་སྐད་གྲགས་ཡོང་མི་ཡོང་ཐེ་ཚོམ་རེད། སོ་སོ་བློས་བཏང་བྱས་བསམ་པ་རྣམ་དག་བྱེད་ད་གྲོགས་པོ་ཡོང་ཡོང་པ་རེད། རེད་མ་རེད། ང་ད་ལྟ་དེ་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་གྱིས་ད་ལྟ་བྱང་ཆུབ་སེམས་བསྟོད་ནང་དེ་ཡོད་རེད། དངོས་གནས་དྲང་གནས་རང་བདེ་འདོད་ན་བྱང་ཆུབ་སེམས་བསྒོམ་བྱ། གཞན་བདེ་འདོད་ན་བྱང་ཆུབ་སེམས་བསྒོམ་བྱ། ཟེར་རོ། ད་འཕྲལ་དུ་བདེ་བ་འདོད་ནས་བྱང་ཆུབ་སེམས་བསྒོམ། ཕུགས་ལ་ཕན་པ་འདོད་ནས་བྱང་ཆུབ་སེམས་བསྒོམ། ལུས་བདེ་བ་འདོད་ནས་བྱང་ཆུབ་སེམས་བསྒོམ། སེམས་སྐྱིད་པ་འདོད་ནས་བྱང་ཆུབ་སེམས་བསྒོམ་ཞེས་གསུངས་བཞག་འདུག་བ། ཞེ་པོ་ཅིག་རེད་ཤག་དེ། ཟེར་བ་འདི་འདྲ་ཡིན་དུས། ང་རང་ཚོ་ཨ་ད་བར་དུ། བདག་ཏུ་འཛིན་པའི་འཛིན་པ་དེ་གཅིག་བྱས། རང་གཅེས་པར་འཛིན་པའི་གཅེས་འཛིན་དེ་གཅིག་བྱས། དེ་གཉིས་པོ་དེ་དཔུང་རྡང་སྒྲིག་བྱས། ང་ཚོ་སེམས་ནང་ལ་བསྡད་བསྡད་དུས་ཨེ་ནི་མ་སྐྱིད་པ་རྒྱུན་མ་ཆད་པ་བྱུང་ད་དེ་རེད། དེ་བློས་ད། རང་གཅེས་འཛིན་དེ་ལྷུག་ཅིག་དང་། གཞན་གཅེས་འཛིན་གྱི་པ་ཏོག་པ་ག་སོགས་རེད། ཅིག་ཤུགས་རུ་དེ་ཡར་སྐྱེད་བྱས་རང་གཅེས་འཛིན་དེ་ལྷོད་རུ་ཅིག་དང་། བདག་ཏུ་འཛིན་པའི་བློ་དེ། བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་དེ་ཞིག་བསམ་བློ་ཞིག་བཏང་ནས། སྣང་བ་ལྟར་དུ་མེད་པ་ཅིག་གིས་སེམས་ལ་ཡ། དགའ་རོགས་ཅིག་གོ་བ་ཆགས་པ་ཅིག་འབད་རྩོལ་བྱེད་དང་། བདག་ཏུ་འཛིན་པ་ཁོའི་ལྷོད་འགྲོ་འདུག་དུས་ད་ལྟ་བར་དུ་ང་ཚོ་སྡུག་པོ་བཏང་མཁན་དེ་དགྲ་མ་རེད། སོ་སོ་སེམས་མ་དུལ་བ་དེ་གིས་བྱས་པ་རེད། སེམས་མ་དུལ་བ་བཟོ་མཁན་དེ་རང་གཅེས་འཛིན་དང་བདག་འཛིན་གཉིས་པོ་དེ་རེད་འདུག་བ། དེ་གཉིས་པོ་དེ་གི་གཉེན་པོ་དེ་བདག་མེད་རྟོགས་པའི་ཤེས་རབ་དང་། གཞན་ཕན་བྱང་ཆུབ་ཀྱི་སེམས་གཞན་གཅེས་འཛིན་དེ་རེད་འདུག་བ། ད་དེ་བསམ་བློ་གཏོང་དང་། སོ་སོ་མ་སྐྱིད་པ་ཡོང་ཡག་འཕྲལ་དུ་མ་སྐྱིད་པ་ཕུགས་ལ་མི་བདེ་བ་ཡོང་ཡག་གི་རྩ་བ་གཉིས་པོ་དེ་དཀྲུག་དཀྲུག་ཞིག་བཏང་ཡོང་དུས་ཨེ་ནི་མི་བདེ་བ་དེ་ཇེ་ཉུང་ཇེ་ཉུང་ཇེ་ཉུང་འགྲོ་བསྡད་ཡག་ཅིག་གིས་ཨེ་ནི་གཏན་དུ་བདེ་བ་ཟེར་ཡོང་ཡག་རེད། དེ་འདྲ་ཡིན་དུས་སྤྱོད་འཇུག་ནས། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཞེས་གསུངས་བཞག་པ་དེ་དངོས་གནས་རེད་འདུག་བ། ཕན་པའི་བསམ་པ་བྱང་ཆུབ་ཀྱི་སེམས་གཞན་ཕན་གྱི་བསམ་པ་ཟེར་མཁན་དེ་གཅིག་ཨུ་ཚུགས་བརྒྱབ་ནས་གཅིག་སེམས་ལ་ཡ་གཅིག་སླེབས་རོགས་བྱས་ན་དངོས་གནས་དྲང་གནས་གཏན་དུ་སྐྱིད་པའི་སྐྱིད་འགོ་ཚུགས་པ་རེད། ཚེ་འདི་ལ་ཡིན་ནའི་སྐྱིད་པ། ཤི་ཁ་ལྷ་མོ་དེ་ལ་ཡིན་ནའི། ཚེ་རབས་ནས་ཚེ་རབས་གཞན་ཕན་བྱ་ཡ་ཅིག་ཡིན་བསམ་པ་ཅིག་གིས། ས་དང་ཆུ་དང་མེ་དང་རླུང་། སྨན་དང་སྒོམ་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགའ་མེད་སྤྱད་བྱར་ཤོག་གསུངས་ཡ། སྤྱོད་འཇུག་ནང་ལ་ཡིན་ནའི། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ནས། དེ་འདྲ་ཅིག་གིས་ད། སྨོན་ལམ་ཅིག་བརྒྱབ། སྨོན་ལམ་བརྒྱབ་པ་ནང་བཞིན་སོ་སོའི་ཉིན་ཞག་ཕྲུགས་གཅིག་ནང་ལ་ག་ཚོད་ཐུབ་ཐུབ་བསམ་བློ་གཏོང་དང་། དངོས་གནས་དྲང་གནས་སྐྱིད་པའི་སྐྱིད་འགོ་ཚུགས་ཡོད་རེད། ཤི་ཁ་ལྷ་མོ་དེ་ལ་ཡ། འཕོ་བ་བརྒྱབ་ནས་ཕན་མ་རེད་ཟེར་དེ་ཐེ་ཚོམ་རེད། ལྷ་ཡི་རྣལ་འབྱོར་བསྒོམས་ནས་ཕན་མ་རེད་ཐེ་ཚོམ་རེད། དེ་ལས་བྱང་ཆུབ་སེམས་ཡག་པོ་ཞིག་སྒོམ་དང་། ཤི་ཁ་ལྷ་མོ་དེ་ལ་ཡ། འོ་ད་སྐྱེ་བ་ཕྱི་མ་སྐྱེ་གནས་བཟང་པོ་བྱུང་ཡ་ཡིན་པ་བརྒྱ་ཆ་100་ཐམ་པ་ཐག་ཆོད་རེད། མི་ལ་སྐྱབས་འཇུག་ཞུ་དགོས་ཡོད་མ་རེད། བསྔོ་རྟེན་ཕུལ་དགོས་ཡོད་མ་རེད། ག་གེ་བྱེད་དགོས་མ་རེད། སོ་སོ་རང་ཉིད་ཤི་ཁ་ལྷ་མོ་དེ་བྱང་ཆུབ་སེམས་སྒོམ་དང་ང་རང་བསམ་བློ་འདི་བཏང་བསྡད་ཀྱི་ཡོད། གསོན་ན་ཡང་བྱང་ཆུབ་སེམས་སྒོམ་བསམ་གྱི་ཡོད། ད་བྱང་ཆུབ་སེམས་བཅོས་མ་མ་ཡིན་པ་དེ་ཡོད་མ་རེད་ད། ག་ཚོད་ཐུབ་ཐུབ་ཅིག་བྱང་ཆུབ་སེམས་སྒོམ་བསམ་དྲན་གྱི་ཡོད། ཤི་བའི་ཁ་ཐུག་ལ་ཡིན་ན་བྱང་ཆུབ་སེམས་སྒོམ་བསམ་དྲན་བསྡད་ཀྱི་ཡོད། ཅིག་འདུག་སེ་བློ་གོམས་ཡོང་དུས་རྨི་ལམ་ཚུན་ཆད་ལ་ཡ་ཅིག་སྙིང་རྗེའི་བློ་དང་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་འདྲ། རྨི་ལམ་ལ་རྐྱེན་ཅིག་འཕྲད་ན་ཁོ་སླེབས་ཀྱི་འདུག་ག་དྲན་གསོ་ཐེབས་ཀྱི་འདུག་ག་ས་འདི་འདྲ་ཡིན་དུས་དེའི་ཚོད་དཔག་བྱས་ན་བར་དོར་སླེབས་པའི་ཁ་ཐུག་ལ་ཕལ་ཆེར་བྱང་ཆུབ་སེམས་དྲན་ས་རེད། སྟོང་ཉིད་ལྟ་བ་དྲན་ས་རེད། ད་སྐྱབས་ན་དེས་སྐྱབས་དགོས་རེད་པ། ཤེས་སོང་ང་། ས་དེ་འདྲ་ཡིན་དུས་བར་ཆད་སེལ་མཁན་དེ་བྱང་ཆུབ་སེམས་རེད་ཤག་དངོས་གྲུབ་སྩོལ་མཁན་དེ་བྱང་ཆུབ་སེམས་རེད་ཤག་ནམ་རྒྱུན་ངས་དེ་བཤད་བསྡད་ཀྱི་ཡོད། བླ་མ་མཆོད་པའི་ནང་ལ། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐའ་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞི་གཅིག་ཏུ་དངོས་གྲུབ་ཀུན་སྩོལ་གཏན་གྱི་གྲོགས་སུ་བར་ཆད་སྲུངས་ཟེར་དེ་ངོ་མ་དེ་བྱང་ཆུབ་སེམས་རེད་ཤག་བླ་མ་ཐུབ་པའི་དབང་པོ། ག་རེ་དེ། བླ་མ་ཐུབ་དབང་རྡོ་རྗེ་འཆང་དེ་འདྲ་ཅིག་གི་ནུས་པ་ཡོད་དེ་བྱང་ཆུབ་སེམས་ཀྱི་ནུས་པས་བྱུང་བ་རེད་མ་གཏོགས། ཐོག་མར་བླ་མ་རྡོ་རྗེ་འཆང་ལས་དང་པོ་པའི་གནས་སྐབས་ལ་དེ་འདྲ་གི་དམིགས་བསལ་གྱི་མེད་པ། བླ་མ་རྡོ་རྗེ་འཆང་རང་ཉིད་ཉམས་བཞེས་གནང་ནས་བྱང་ཆུབ་སེམས་ཐུགས་ལ་འཁྲུངས། སྟོང་ཉིད་ལྟ་བ་ཐུགས་ལ་འཁྲུངས། ཨ་ནི་ལམ་གྱི་རྟོགས་པ་ཐུགས་རྒྱུད་ལ་འཁྲུངས་ནས་ཡོང་དུས་ཙང་ནས་ཐབས་འདི་ཆགས་ཡོང་གི་ཡོད་རེད། མཐར་གཏུགས་ན་ཕན་བདེ་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དེ་བྱང་ཆུབ་སེམས་རེད་ཤག་དེ་འདྲ་ཡིན་དུས། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ། ཟེར་ནས་གསུངས་བསྡད་དེ་དངོས་གནས་རེད་ཤག་ལེགས་ཚོགས་ཐམས་ཅད་ཀྱི་རྩ་བ། འོ་ད་བྱང་ཆུབ་སེམས་ཟེར་བསྡད་དེ་ཕན་པའི་བློ་སྐྱེ་ཡ་ད་དེ་དངོས་གནས་རང་། ད་ང་ཚོ་མི་ལུས་ཐོབ་བསྡད་པའི་ཁ་ཐུག་ལ་ད་དེ་བློ་སྦྱང་ཐུབ་ཡ་ཅིག་རེད་མ་གཏོགས་གཞན། དུད་འགྲོའི་ལུས་རྟེན་དུ། ཅིག་ལྷ་དང་ལྷ་མིན་རེད་བོ། ཅིག་མི་ཁོམ་པའི་གནས་རུ་ཞིག་ལ་ཡོད་པ་ཡིན་ན་དེ་འདྲ་བསམ་ཐུབ་ཡ་མེད་པ།